ཕན་བདེ་གི་དེ་ནི་དགོངས་པ་འདྲ་བོ་དེ་འདྲས་འགྲོ་ཐུབ་ཀྱི་ཡོད་མེད་དེ་སོགས་དང་ཅིག་ཡག་པོ་ཞིག་ད་ང་རང་ཚོ་གི་ལམ་ཁ་འཚོལ་དུས་མ་ནོར་བའི་ལམ་ཁ་དེ་རང་གིས་རང་གི་ཁོ་ནས་འཚོལ་དགོས་རྒྱུ། དེ་ངས་རྒྱལ་བ་ཐམས་ཅད་གོང་ནས་ཤེས་པའི་ལམ་དེ་ཉིད་དུ་དུ་ཁོང་རྣམ་པ་ནང་ཐོབ་པའི་འབྲས་བུ་དེ་ང་རང་ཚོ་ཐོབ་མི་ཡོང་ལ་སེམས་ཁྲལ་དགོས་མ་རེད། དེ་ལ་སྣེ་འབོག་ཡང་རྒྱག་དགོས་མ་རེད། དགེ་བ་11་12་སྣེ་མ་ཐུབ་ན་དགོས་མ་རེད། སྡིག་པ་མི་དགེ་བ་སྐྱོ་གི་མ་ཡིན་པ་ཅིག་གིས་11་12་སྣེ་འབོག་རྒྱག་དགོས་མ་རེད་དོ། ཚང་དེ་ཡོད་རེད་འདི་ནང་། དེ་བཞིན་དུ་རྩ་ནས་ད་དང་པོ་ད་བཤད་བཤད་མང་པོ་དེ་དོན་མེད་ཁུངས་མེད་ཀྱི་སྐད་ཆ་མང་པོ་མི་བཤད། དང་པོ། དེ་ནི་ད་མི་དགེ་བ་བཅུ་གི་ནང་ནས་ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་སོ་སོར་བཤགས་ཟེར་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་མདོ་གི་སྐབས་སུ་ནས་མར་གསུངས་འདུག་ཅེས་ལྟ་བུ་བྱས་ནས། དེ་ནི་ཐོག་མར་ལུས་ཀྱི་ལས་རྣམ་པ་གསུམ་དང་ངག་གི་རྣམ་པ་བཞི། ཡིད་ཀྱི་རྣམ་པ་གསུམ་གྱི་སྡོམ་པས་རང་གི་ལུས་ངག་ཡིད་གསུམ་པོ་འདིས་བཟོས་བཞག་པའི་གི་དེ་ནི་དགེ་བ་བྱས་ན་ཡང་དགེ་བ་བཅུ། མི་དགེ་བ་བྱས་ན་ད་མི་དགེ་བ་བཅུ་ཡོད་རེད་གསུངས། ད་ད་ལྟ་དགེ་བ་མི་དགེ་བ་གཉིས་ཀྱི་ནང་དང་པོ་མི་དགེ་བ་བཅུ་དེ་བཤད་ཀྱི་འདུག་མི་དགེ་བཅུ་གི་ནང་ནས་ད་དང་པོ་དེ་ག་རེ་རེད་ཟེར་ན། དེ་ནི་ལུས་ཀྱི་ལས་གསུངས་འདུག་ད་ལུས་ཀྱི་ལས་སྲོག་དེ་བཤད་ཀྱི་ཡིན་གསུངས་པ་རེད། ད་སྲོག་གཅོད་ཐོག་མ་བསྟེན་དགོས་པའི་རྒྱུ་མཚན་དེ་ནི་ད་ལྟ་གང་ནས་མི་ཤེས་ཏེ། ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་སྐབས་སུ་ཡང་གར་སྲོག་གཅོད་གང་ན་སྡིག་ཡིན་མེད་ཟེར་ནས། དེ་ནས་སྲོག་གཅོད་ཀྱི་སྡིག་པ་དེ་ད་ཆེ་ཤོས་ཅིག་གི་ཡིན་གསུངས་ནས་ཚིག་གི་དེ་བསྟན་པ་རེད། ཡང་དེ་རིང་ཁ་སང་གསལ་བཤད་བྱས་པའི་ནང་ནས་མི་དགེ་བ་བཅུ་གི་ནང་ནས་སྡིག་པ་ཆེ་ཤོས་དེ་དེ་སྲོག་གཅོད་པའི་སྡིག་པ་རེད། དེ་བཞིན་ནི་སྡིག་པ་ཆེ་ཤོས་དེ་མི་དགེ་བ་བཅུ་གི་ནང་ནས་ཐོག་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡང་འདུག་དེ་གཅིག་པོ་ཅི་ཡང་མ་རེད། སྲོག་གཅོད་ཀྱི་ནང་ནས་སྡིག་པ་ཆེ་ཤོས་དེ་མཚམས་མེད་པ་ལྔ་གི་ལས་ཡོད་རེད། ཕ་བསད་པ། མ་བསད་པ་དང་དགྲ་བཅོམ་པ་བསད་པ། སྡིག་པ་ཆེ་ཤོས་ཀྱི་མཚམས་མེད་ཀྱི་ལས་འོ་རེད་ལ་སྲོག་གཅོད་ཀྱི་ལས་འོ་རེད། ཡིན་ན་ཡང་དེ་ལས་ཀྱང་སྡིག་པ་ཆེ་ཙམ་ཅིག་ཆེ་བ་ཡོད་རེད། དེ་སྡིག་པ་ཆེ་བ་དེ་ག་རེ་རེད་ཟེར་ན། དེ་ནི་སེམས་ཀྱི་སྡིག་པ་ལོག་ལྟ་ཟེར་རྒྱུ་ཅན་དེ་རེད། ལོག་ལྟ་ཚར་གཅིག་རྒྱུད་ལ་སྐྱེས་ན་དགེ་རྩ་ཐམས་ཅད་འཇོམས་ནས་དགེ་བའི་ས་བོན་ཐམས་ཅད་བསྲེག་ཐུབ་ཀྱི་རེད། རྩ་མེད་གཙང་དག་ཞིག་ཐུབ་ཀྱི་རེད། སྡིག་པ་ཚབས་ཆེ་ཤོས་འདྲ་པོ་དེ་ལོག་ལྟ་རེད། དེ་འདི་མི་དགེ་བཅུ་ལས་ལོག་ལྟ་སྐྱེས་གསུངས་འདུག་བ། མི་དགེ་བཅུ་གི་ནང་ནས་ཆེ་ཤོས་དེ་ལོག་ལྟ་རེད། སྡིག་པ་ནང་ནས་ཆེ་ཤོས་དེ། ལོག་ལྟ་དེ་རང་རྒྱུད་སླེབས་ཚར་ནས་བཟུང་སྟེ་དགེ་རྩ་ཐམས་ཅད་རྩ་མེད་གཙང་དག་ཞིག་ནས་བསྲེག་ཐུབ་ཀྱི་རེད། མཚམས་མེད་པ་ལྔ་གི་ལས་བྱས་ན་དགེ་རྩ་ཐམས་ཅད་རྩ་མེད་ཞིག་ཐུབ་ཀྱི་མ་རེད། དམྱལ་བ་མནར་མེད་ལ་སྐྱེ་ཐུབ་ཀྱི་རེད་དེ། དགེ་རྩ་ཐམས་ཅད་རྩ་མེད་གཙང་དག་ཞིག་འཇོམས་ཐུབ་ཀྱི་མ་རེད། དཔེར་ན་མཚམས་མེད་པ་ལྔ་གི་ལས་བྱས་ཚར་བའི་གང་ཟག་ཅིག་ལོག་ལྟ་རྒྱུད་ལྡན་ཅིག་མ་ཡིན་པའི་གང་ཟག་ཡང་དག་པའི་ལྟ་བ་རྒྱུད་ལྡན་ཅིག་གི་གང་ཟག་ཅིག་ཡིན་ན་ཡང་དག་ད་རུང་ཡང་དག་པའི་ལྟ་བ་དེ་ལ་བརྟེན་ནས་མཚམས་མེད་པའི་ལྔ་གི་ལས་དེ་ཕར་རྩ་མེད་གཏོང་མི་ཞིག་ཡོང་ཐུབ་རེད། གི་རེད་ཨོ། མཚམས་མེད་པ་ལྔ་ལས་མི་བྱེད་པའི་གི་གང་ཟག་ཅིག་གིས་ལོག་ལྟ་ཚར་གཅིག་སྐྱེས་ཚར་བའི་གང་ཟག་དེ་གིས་ཚུར་སྤོང་ཐུབ་གི་མ་རེད། ལོག་ལྟ་སྐྱེས་ཚར་ནས་བཟུང་སྟེ་དགེ་རྩ་ཐམས་ཅད་འཇོམས་འགྲོ་གི་རེད། ཨོ་དེ་ལྟ་བུའི་འདི་མི་དགེ་བཅུ་གི་ནང་སྡིག་པ་ཆེ་ཤོས་དེ་ལོག་ལྟ་རེད། དེ་ནང་གི་དགེ་བ་ཐམས་ཅད་ཀྱི་ནང་ནས་ཡང་དེ་ནི་དགེ་བ་སྟོབས་ཆེ་ཤོས་དེ། ག་རེ་ཟེར་གི། སྲོག་གཅོད་སྤོང་བའི་དགེ་བ་མ་རེད། ཚེ་ཐར་བྱེད་པའི་དགེ་བ་མ་རེད། དེ་ལས་ལྷག་པའི་དགེ་རྩ་གཅིག་ཡོད་རེད། དེ་ག་རེ་རེད་ཟེར་ལབ་ན། འོ་དེ་ཡང་དག་པའི་ལྟ་བ་ཉམས་སུ་ལེན་པ་དེ་རེད། ཡང་དག་པའི་ལྟ་བ་དེ་དགེ་རྩ་ཤུགས་ཆེ་བའི་རྒྱུ་མཚན་ག་རེ་རེད། ཐར་པ་ཐམས་ཅད་མཁྱེན་པ་གི་གཉིས་ཀྱི་ནང་ནས་ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་བསམ་ན་ཡང་དག་པའི་ལྟ་བ་དེ་ལ་བརྟེན་ནས་དེ་ཐོབ་དགོས་ཀྱི་རེད་མ་གཏོགས། སྲོག་གཅོད་སྤོང་བ་གཅིག་པོ་གཅིག་གིས་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། རང་སངས་རྒྱས་ཀྱི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། སངས་རྒྱས་ཐུབ་པ་དེ་ལས་ཀྱང་ག་བ་ག་བ། འོ་དེ་འདྲ་རེད། ཡང་དག་པའི་ལྟ་བ་དེ་ལ་བརྟེན་ནས་འབྲས་བུ་ས་བཅུ་པོ་དེ་ཡང་དག་པའི་ལྟ་བ་ལ་བརྟེན་ནས་བྱུང་བ་རེད། འབྲས་བུ་རྫོགས་པའི་སངས་རྒྱས་ཐམས་ཅད་ས་བཅུ་གི་བསྡུས་ཀྱི་འདི་ལས་ཡོངས་སུ་འདས་ཏེ། སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པའི་གི་སངས་རྒྱས་ཀྱི་སས་བསྡུས་པའི་ཡོན་ཏན་ཐམས་ཅད་ཡང་དག་པའི་ལྟ་བ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་དགེ་བ་བཅུ་ཡོད་པའི་ནང་ནས་དགེ་བ་སྟོབས་ཆེ་ཤོས་དེ་ཡང་དག་པའི་ལྟ་བ་ཡིན་ཟེར་དགོས་རེད། སྡིག་པ་མི་དགེ་བ་བཅུ་ཡོད་པའི་ནང་ནས་ཡང་སྡུག་ཤོས་དང་ཆེ་ཤོས་དེ་ལོག་ལྟ་དེ་ཡིན་ཟེར་དགོས་རེད། དེ་གཉིས་ཕར་བཞག་ཚར་མཚམས་ལ་དེ་ནས་ད་ལུས་ངག་གཉིས་ཀྱི་དེ་ནས་བྱ་བ་ནང་ལོགས་ནས་དེ་ནས་ག་འདྲ་སྐྱེ་ཟེར་དུས་རྩ་ནས་ད་སྲོག་གཅོད་གང་ན་སྡིག་གཞན་མེད་གསུངས་ནས། དེ་ནས་སྡིག་པ་ཨང་གཉིས་པ་འདྲ་པོ་དེ་དང་ཚབས་ཆེ་ཤོས་འདྲ་པོ་གཉིས་པ་དེ་དེ་སྲོག་གཅོད་པའི་སྡིག་པ་འདི་རེད། སྲོག་གཅོད་པའི་སྡིག་པ་འདི་སྡིག་པ་ནང་གི་ཆེ་ཤོས་ཡིན་པའི་རྒྱུ་མཚན། སྡུག་བསྔལ་ནང་གི་ཆེ་ཤོས་དེ་དམྱལ་བ་རེད། དམྱལ་བ་གི་འབྲས་བུ་ཐམས་ཅད་དུ་གཙོ་བོ་སྲོག་གཅོད་ཀྱི་སྡིག་པ་ཞེ་སྡང་ཉོན་མོངས་ཞེ་སྡང་གི་ཀུན་ནས་བསླངས་ཏེ་སྲོག་བཅད་པར་བརྟེན་ནས་བྱུང་དགོས་པའི་འབྲས་བུ་དེ་དམྱལ་བ་རེད་དུས། དམྱལ་བའི་སྡུག་བསྔལ་ལ་ཆེ་ཙམ་གཅིག་གི་སྡུག་བསྔལ་དེ་ད་མི་འདུག་ང་རང་ཚོ་ཁ་སང་སློབ་སྦྱོང་ཞིག་ཚར་མ་ཐག་ཏུ་རེད་བ། འོ་དེ་ཡིན་དུས་སྡིག་སྡུག་བསྔལ་འབྲས། སྡུག་བསྔལ་ཆེ་ཤོས་དེ་དམྱལ་བ་ཡིན་དུས། དེ་བྱེད་ཀྱི་བཅུག་པའི་རྒྱུ་ཡང་སྲོག་གཅོད་ཀྱི་ལས་ལ་བརྟེན་ནས་བྱུང་དགོས་པ་ཡིན་དུས། དེ་སྲོག་གཅོད་པའི་སྡིག་པ་དེ་ད་སྡིག་པ་ནང་གི་ཆེ་ཤོས་ཨང་གཉིས་པ་འདྲ་པོ་དེ་ཡིན་ཟེར་ནས། འོ་དེ་ཟེར་དགོས་ཀྱི་ཡོད་རེད། ད་དེ་གི་ཁུངས་ལུང་རྒྱལ་བའི་བཀའ་དྲི་མ་མེད་པ་ཐམས་ཅད་དགོངས་པར་མ་ངོ་བསམ་ཆ་མ་རེད། ད་ཡང་ཁྱེད་རྣམ་པ་ནང་འོ་དེ་འདྲ་རེད། ད་དེ་ཡིན་པའི་རྒྱུ་མཚན་ད་ཐོག་མར་སྲོག་གཅོད་ཀྱི་སྡིག་པ་འདི་ནས་མར་བཤད་གི་འདུག་དང་པོ་ལུས་ཀྱི་ལས་ནི། དེ་ནས་སྲོག་གཅོད་པ་དང་གཅིག་མ་བྱིན་པ་ལེན་པ་དང་གཉིས། འདོད་པས་ལོག་པར་གཡེམ་པ་དང་རྣམ་པ་གསུམ་གསུངས་པ་རེད། དེ་རྣམ་པ་གསུམ་དེ་ལུས་ཀྱི་ལས་ནི་རྣམ་པ་གསུམ་གསུངས་པ་དེ་རེད། དེ་ངག་གི་རྣམ་པ་བཞི་དག་ཏུ་གསུངས། ངག་གི་རྫུན་སྨྲ་བ་དང་གཅིག་རྫུན་ཕྲ་མ་སྨྲ་བ་ཞེས་པ་དང་གཉིས། ཚིག་རྩུབ་སྨྲ་བ་དང་གསུམ། ངག་འཁྱལ་སྨྲ་བ་དང་བཞི་གསུངས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་པོ་དེ་ངག་གི་མི་དགེ་བ་བཞི་པོ་དེ་རེད། དེ་ནས་ཡིད་ཀྱི་མི་དགེ་བ་དེ་རྣམ་པ་གསུམ་ཡོད་དུས་ཙམ་ནས། ཡིད་ཀྱི་བརྣབ་སེམས། འདོད་ཆགས། གནོད་སེམས། ཞེ་སྡང་། ལོག་ལྟ། དེ་ནས་ད་གཏི་མུག་ལ་བརྟེན་ནས་བྱུང་དགོས་པ། འོ་དེ་ཡིན་དུས་ཙམ་ནས། སོང་ད་ང་རང་ཚོ་མང་ཆེ་བ་ཞིག་ནི་ཅིག་མ་ཎི་བཞིན་དུ་སྒྲུང་སྒྲུང་ཐུག་གི་ཡོད་རེད། ཚང་མ་གིས་དེ་ཡིན་ན་ཡང་ད་འདི་ལ་ཅིག་བརྙས་བཅོས་ཡིན་སོང་ནས། བྱས་ནས་སྣང་ཆུང་བྱས་ནས་གཏོང་དགོས་རྒྱུ་ཅི་རྩ་ནས་མེད་པ་ཅིག་འོ་དེ་འདྲ་རེད་སོང་དུ་སྐྱོ་ཡོད་སོང་རེད། དེ་ལས་དང་པོ་སྲོག་གཅོད་པ་ནི། དེ་ནི་ཡུལ་ཕ་རོལ་པོ་གི་མིའམ་དུད་འགྲོ་ལ་སོགས་པ་གང་ཡིན་ཀྱང་གསོད་འདོད་ཀྱི་ཀུན་སློང་དང་བཅས་པའི་སྲོག་གི་དབང་པོ་འགག་པར་བྱེད་པ་དེ་གསུངས་ཏེ། ད་སྲོག་གཅོད་པ་ཟེར་བའི་སྲོག་གཅོད་སྡིག་པ་དེ་ད་ག་འདྲ་བྱུང་རེད་ཟེར་ན། ཕ་རོལ་པོ་གི་མི་ཡིན་ན་འདྲ་སུ་ཡིན་ན་འདྲ། ད་ཅི་གང་ཟག་སྲོག་ལྡན་གྱི་གང་ཟག་ཅིག་དེ་གསོད་དགོས་བསམ་པའི་གསོད་འདོད་ཀྱི་ཀུན་ནས་བསླངས་ཏེ། དེ་ནི་སྲོག་གཅོད་པའི་ལས་ཀྱི་སྦྱོར་བ་བྱེད་དགོས་པ། སྲོག་འགག་པ་བྱེད་དགོས་རྒྱུ་ཅན་དེ་རེད་གསུངས། ལས་ཀྱི་སྦྱོར་བ་དེ་རང་གིས་བྱས་པ་ཡོད་རེད། གཞན་ལ་བྱེད་བཅུག་རྒྱུ་ཡོད་རེད། རང་གིས་བྱས་པའང་མ་ཡིན་པ། རང་གིས་བྱེད་བཅུག་རྒྱུ་ཡང་མ་ཡིན་པ། རང་གིས་ཆེད་དུ་བྱེད་དགོས་པ་དེ་འདྲ་ཡོད་རེད། མདོར་ན་ཕ་རོལ་པོ་གི་སྲོག་འགག་པ་བྱེད་དགོས་རྒྱུ་ཅན་དེ་ལ་སྲོག་གཅོད་པའི་སྡིག་པ་ཟེར་ནས་དེ་འདྲ་ཟེར་གྱི་རེད་གསུངས་རེད། ད་དེ་གི་ནང་ནས་ཡང་ད་ནང་ལ་ཞིབ་ཆ་བྱས་ན་ཅིག་གསོད་འདོད་ཀྱི་ཀུན་སློང་མེད་ཀྱང་སྲོག་བཅད་དགོས་ཐུག་པ་དང་སྲོག་བཅད་དགོས་པ། ཤི་ཤོར་རྒྱུ། གསོད་འདོད་ཀུན་སློང་མེད་བཞིན་དུ་ཡང་ཀུན་སློང་ཡོད་བཞིན་དུ་བསད་དགོས་པ་དེ་གཉིས་ཡིན་ནོ། ད་སྲོག་གཅོད་སྡིག་པ་ཟེར་དེ་གསོད་འདོད་ཀྱི་ཀུན་སློང་ཡོད་དགོས་ཟེར་དཔལ་སྤྲུལ་ཚང་གིས་བཤད་འདུག་གསོད་འདོད་ཀྱི་ཀུན་སློང་མེད་ན། ཤི་སོང་རྒྱུ་དེ་ཤི་ཤོར་རྒྱུ་འདྲ་པོ་དེ་དེ་སོགས་ཐམས་ཅད་ལག་གཉིས་ཤོར་སོང་རྒྱུ་དེ་སོགས་ཐམས་ཅད་སྲོག་བཅད་པའི་གི་སྡིག་པ་ཡོད་ས་མ་རེད་བསམ་ན་དེ་འདྲ་ཡང་མ་རེད། ད་དེ་དཔལ་སྤྲུལ་ཚང་གི་དེ་ལས་གསུང་ཚུལ་ཅིག་རེད་མ་གཏོགས་ཅི་བོ་རེད། ད་འདི་གི་སྐྱེ་ལྡན་གཅིག་གི་དགེ་སློང་འདྲ་པོ་ཅིག་དགེ་སློང་གི་ཕམ་པ་འཇོག་བྱེད་ལྟ་བུ་ཕམ་པའི་གི་ངོ་བོ་གྱུར་པའི་སྲོག་གཅོད་ལྟ་བུ་དང་མཚམས་མེད་ལྔ་གི་ནང་ནས་ཡོད་རེད་བ། མཚམས་མེད་ཀྱི་ངོ་བོ་གྱུར་པའི་གི་སྡིག་པ་སྲོག་གཅོད་ཀྱི་སྡིག་པ་ལྟ་བུ་ཅིག་ཡིན་ན་ནི་གསོད་འདོད་ཀྱི་ཀུན་སློང་ཡིན་གཅིག་མིན་གཅིག་དགོས་ཀྱི་རེད། མཚམས་མེད་ནང་ཚན་གྱུར་པའི་གི་སྲོག་གཅོད་ཀྱི་སྡིག་པ་ལྟ་བུ་དང་ཕམ་པ་སྐྱེ་ལྡན་གྱི་དགེ་སློང་གི་སྡོམ་པ་གཏོང་བྱེད་གྱུར་པའི་གི་དེ་ནི། ཕམ་པའི་གི་ངོ་བོ་གྱུར་པའི་སྲོག་གཅོད་ལྟ་བུ་མིན་ན་ནི་སྤྱིར་བཏང་སྲོག་གཅོད་ཀྱི་སྡིག་པ་དེ་ནི་གསོད་འདོད་ཀྱི་ཀུན་སློང་མེད་ན་ཡང་སྲོག་གཅོད་ཀྱི་སྡིག་པ་འབྱུང་གི་རེད་ཅེས། བེམ་པོ་སྲོག་ཆགས་ཐམས་ཅད་མེད་ཀྱི་མི་རིགས། མི་བསད་བསམ་ན་ཡང་གསོད་འདོད་ཀུན་སློང་རྩ་ནས་མེད་ན་ཤི་ཤོར་རྒྱུ་འདྲ་པོ་ལས་གཉིས་ལག་གཉིས་ཤོར་ནས་ཤི་སོང་རྒྱུ་ཤོར་རྒྱུ་དེ་འདྲའི་མང་པོ་ཡོང་གི། དེ་སོགས་ཐམས་ཅད་སྲོག་གཅོད་སྡིག་པ་ཐམས་ཅད་ཡོང་གི་རེད། འོ། སོགས་ཐམས་ཅད་ནང་ཞིབ་ཆ་མང་པོ་ཞིག་བཤད་རྒྱུ་ཡོད་རེད། ད་འགག་པ་ལ་ཞེས་པ་དེ་གསུངས་རེད། དེ་ལ་དཔའ་བོ་གཡུལ་འཐབ་པ་ནས་ནི་དགྲ་གསོད་པ་ལྟ་བུ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་དང་གསུངས་རེད། ད་ཞེས་སྲོག་གཅོད་པ་འདི་ལ་ཡང་སྲོག་གཅོད་འདོད་ཀྱི་རྟོག་པ་ཅིག་ཡོད་རེད། དེ་རྟོག་པ་དེ་ཞེ་སྡང་གི་ཀུན་ནས་སློང་ཀུན་སློང་གི་སྲོག་གཅོད་པ་དང་། འདོད་ཆགས་ཀྱི་ཀུན་ནས་སློང་ནས་སྲོག་གཅོད་པ་དང་། གཏི་མུག་གི་ཀུན་ནས་སློང་སྲོག་གཅོད་ཟེར་ནས་སྲོག་གཅོད་རྫས་ཀྱི་ཀུན་སློང་དེ་ལ་རྣམ་པ་གསུམ་རེད། དེ་ཞེ་སྡང་གི་ཀུན་ནས་སློང་ནས་སྲོག་གཅོད་མཁན། ད་དཔེར་ན་དགྲ་འཛིང་ས་ལ་དངོས་སུ་འགྲོ་ནས་དགྲ་ཡི་སྟེང་དུ་ཞེ་སྡང་ལངས། དགྲ་དེ་ཕར་གསོད་དགོས་བསམ་པའི་གི་དེ་ཀུན་སློང་ཁོ་ནས་བསད་བཞག་པ་ལྟ་བུ་དེ། དེ་ནི་ཞེ་སྡང་གི་ཀུན་ནས་སློང་བའི་སྲོག་གཅོད་དེ་རེད། ད་དེ་སྲོག་གཅོད་སྡིག་པ་ཐམས་ཅད་ནང་ནས་མཚམས་མེད་ཀྱི་སྡིག་པ་དེ་མ་གཏོགས་པའི་གི་དེ་ནི་ཡ་རང་བཞིན་གྱི་ཐོག་ནས་སྲོག་གཅོད་རྒྱུ་དེ་ད། ད་ཀུན་སློང་ཞེ་སྡང་གི་ཀུན་ནས་སློང་སྟེ་སྲོག་གཅོད་པའི་སྡིག་པ་དེ་ད་སྡིག་པ་ནང་གི་ཆེ་ཤོས་ཡིན་ཟེར་ཡ་དེ། མ་གི་གི་དམྱལ་བ་སྐྱེ་བྱེད་གྱུར་པའི་རྒྱུ་ཐུན་མོང་མིན་པ་འདྲ་བོ་དེ་འདྲའི་ཆགས་ཡོང་གི་ཡོད་རེད། ད་ང་རང་ཚོ་གི་སྲོག་བླུ་ཚོགས་པ་ཟེར་འདུག་རྒྱུ་ཅན་དེ། ད་མི་དགེ་བ་10་གི་ནང་ཚན་གྱུར་པའི་གི་དང་པོ་སྲོག་གཅོད་ཀྱི་སྤོང་བ་སྡིག་པ་དང་མི་དགེ་བ་དེ་ཕར་སྤངས་ནས། དེ་ནས་དེའི་སྟེང་དུ་ད་སྲོག་གཅོད་པའི་ག་རེ་ཟེར་གི་སྲོག་སྐྱབས་ཀྱི་དེ་ནས། ད་ལས་བྱེད་ཀྱི་ཡིན་ཟེར་མཁན་དེ་སྲོག་སྐྱོབ་རྒྱུ་ཆེད་དེ་ལ་ད་ཚེ་ཐར་གཏོང་ཚེ་ཐར་ཚོགས་པ་ཚེ་ཐར་ཚོགས་པ་སྲོག་བླུ་ཚོགས་པ་ཟེར་ཡག་གི་དོན་དག་གི་ལས་སྒོ་བྱེད་སྒོ་འདྲ་བོ་དེ་འདྲས་བྱེད་ས་དེ་ལ་ཐུག་བསྡད་ཡོད་རེད་བ། ད་དེ་དག་ཐམས་ཅད་དོན་དེ་ད་ལོ་སྔ་མའི་སྐབས་སུ་ཕ་གཅིག་ལོ་གཅིག་ཚར་གཅིག་གང་ཤེས་ཤེས་འབར་ཚར་རེད། ད་ང་རང་ངོས་ནས་བསམ་བློ་བཏང་པ་ཡིན་ན། དེ་ནས་ད་སྲོག་གཅོད་ཀྱི་སྡིག་པ་ཟེར་མཁན་དེ་སྡིག་པ་ཀུན་གྱི་གཙོ་བོ་ཡིན་པའི་རྒྱུ་མཚན་དེ། དམྱལ་བའི་གི་རྒྱུ་རེད། སྡིག་པ་ཐམས་ཅད་ཀྱི་ནང་ནས་གར་སྡུག་བསྔལ་ཐམས་ཅད་ཀྱི་ཆེ་ཤོས་དེ་དམྱལ་བ་རེད། དམྱལ་བ་ཐམས་ཅད་འབྱུང་སའི་གྱུར་པའི་རྒྱུ་ཐུན་མོང་མིན་པ་དེ། དེ་ནི་ཁོ་ལ་བརྟེན་ནས་བྱུང་དགོས་པ་ཡིན་པའི་རྒྱུ་མཚན་གཅིག་གིས་དེ་ནི་འདི་ཡ། སྡིག་པ་གཞན་དག་གི་ནང་ནས་ད་ལོག་ལྟ་ཕར་བཞག་པའི་གི་མཚམས་ནས་དེ་ནི་སྡིག་པ་ཆེ་ཤོས་དེ་ད་སྲོག་གཅོད་ཀྱི་སྡིག་པ་དེ་རེད་ཟེར་རྒྱུ་ཅན་གཅིག་དེ་རེད། དེ་ནས་སྲོག་འཕྲོག་པ་ཟེར་གི་ནི་འཕྲོག་བྱ་དེ་རིན་ཐང་ཆེ་བའི་གི་ཆ་ནས་བསམ་བློ་གཏོང་དགོས་པ་ན་ད་ང་རང་ཚོ་ག་རེ་ཟེར་སྲོག་དང་འབྲེལ་བའི་གི་སྲོག་གི་རིན་ཐང་བརྗོད་པ་ཟེར་ནས་ང་རང་ཚོ་གི་བརྗོད་གི་བལྟས་བྱས་ནས་ད་ལོ་གཅིག་ཙམ་འབར་ཚར་བ་ཚང་མ་གི་ཤེས་ཚོད་གཅིག་པ་རེད་བ། ཡ་ཤེས་ཚར་ཚོད་ཡིན་པ་ད་མ་ཤེས་ན་ཤེས་པའི་དུས་འདྲ་ཅིག་ཡོང་གི་མ་རེད། དེ་ནི། འོ་དེ་སྐོར་ར་རྐྱང་རྐྱང་བྱས་ནས་བཤད་ཚར་རེད། དེ་བཅོམ་ལྡན་འདས་ཀྱིས་མདོ་སྡེ་དག་ལས་གསུངས་དུས་གོང་ལ་འོ་ད་ཀྱི། ཁམས་གསུམ་སྣོད་བཅུད་ཐམས་ཅད་རིན་ཆེན་གསེར་གྱི་ཕུང་པོ་གིས་ཡོངས་སུ་ཡར་བཀང་སྟེ། དེ་དད་པས་སངས་རྒྱས་ཐམས་ཅད་མཆོད་པ་བྱས་པ་དང་སྙིང་རྗེས་མ་སྦྱིན་པ་བྱས་པ་ལས་ཀྱང་། དེ་ཚེ་དང་སྲོག་གི་སྦྱིན་པ་ཐེངས་གཅིག་གཏོང་དགོས་པ་ཡིན་པ་དེ་གིས་དེ་དགེ་རྩ་ཡོངས་སུ་ཆེ་གི་རེད་གསུངས་ནས་དེ་མདོ་སྡེ་ནང་དེ་འདྲ་ཐོན་གྱི་ཡོད་རེད། དེའི་རྒྱུ་མཚན་གང་ལ་ཐུག་འདུག་ཟེར་དུས་ཙ་ནས་ད། དཔེར་ན། འཇིག་རྟེན་གྱི་ཁམས་འདི་ལ། དེ་ནི་རྒྱུ་རྫས་དཔལ་འབྱོར་དང་རིན་ཐང་ཆེ་ཆུང་དེ་བྱེད་དགོས་ན་ད་ལྟ་རང་གི་ཚེ་སྲོག་གི་དབང་པོ་འདི་ལས་རིན་ཐང་ཆེ་ཙམ་ཅིག་དེ་འཇིག་རྟེན་གཅིག་གི་རྒྱུ་རྫས་དཔལ་འབྱོར་ཟེར་གྱི་རྩ་ནས་སྲིད་གི་མ་རེད་ཟེར། ཁམས་གསུམ་ཐམས་ཅད་ཡོངས་སུ་གང་ཐུབ་མཁན་གྱི་རིན་ཆེན་གསེར་གྱི་ཕུང་པོ་གཅིག་མི་གཅིག་ལ་ཡོད་པ་ཡིན་ན། དེ་གི་ཁམས་གསུམ་ཐམས་ཅད་གང་ནུས་མཁན་གྱི་རིན་ཆེན་གསེར་གྱི་ཕུང་པོ་དེ་ལས་ཀྱང་ད་རུང་རང་གི་སྲོག་གི་དབང་པོ་དེ་ཚེ་སྲོག་དབང་པོ་འདི་རིན་ཐང་མི་ཆེ་བ་ཅན་གྱི་རྩ་ནས་སྲིད་གི་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ག་རེ་ཟེར་དགོས་རེད། ད་ཚེ་སྲོག་འཕྲོག་པའི་གི་སྡིག་པ་ཟེར་མཁན་དེ་ནི་ད་དེ་ཙམ་གྱིས་ལ་དེ་ནི་སྡིག་པ་ཆེ་གི་རེད་ཟེར་ཡ་དེའི་རྒྱུ་མཚན་གྱི་ཐོག་ནས་མ་ལའང་གསལ་བཤད་ཞུས་ཚར་བ་གྱི་རྒྱུ་མཚན་གཅིག་དེ་རེད། རིན་ཐང་ནང་གི་ཆེ་ཤོས་ཡིན་པའི་རྒྱུ་མཚན་གྱིས་རིན་ཆེན་གསེར་གྱི་ཕུང་པོ་ཁམས་གསུམ་ཐམས་ཅད་གང་ཚང་མཁན་གྱི་དེ་གསེར་གྱི་ཕུང་པོ་གཅིག་ལས་ཀྱང་རང་གི་ཚེ་སྲོག་དེ་རིན་ཐང་ཆེ་བའི་རྒྱུ་མཚན་གྱིས་དེ་དེ་འཕྲོག་དགོས་པ་ཡིན་ན་ད་ཁམས་གསུམ་ཐམས་ཅད་ཡོངས་སུ་གང་ནུས་པའི་རིན་ཆེན་གསེར་གྱི་ཕུང་པོ་གཅིག་འཕྲོག་པའི་གི་སྡིག་པ་ལས་ཀྱང་ལྷག་ཙམ་གྱིས་དེ་བྱུང་གི་ཡོད་པ་འོ་དེ་རྒྱུ་མཚན་དེའི་ཐོག་ནས་དེ་འདི། མཚན་གཉིས་པ་འདྲ་པོ་དེ་རེད། དེ་ནས་རྒྱུ་མཚན་གསུམ་པ་བ་ད་གོང་ནས་ཁ་ན་ཉི་ཤ་མང་པོ་ཅིག་བཤད་ཚར་བ་ནང་བཞིན་ཅན་ཅིག་གི་ཅིག་རྣམ་སྨིན་གྱི་བུ་ལོན་འདྲ་པོ་ཕར་འཇལ་དགོས་ན་ལན་ཆགས་ཀྱི་བུ་ལོན་འཇལ་དགོས་པ་ཡིན་ན་ཡང་གཞན་དག་རིན་ཆེན་གསེར་གྱི་ཕུང་པོ་ལྟ་བུ་དེ་ཅི་མི་དགོས་ཅི་ཅིག་འཕྲོག་དགོས་པ་ན་ཚུར་ག་ཚོད་འཕྲོག་པ་དེ་ཕར་ལ་ཐེངས་གཅིག་འཇལ་ཚར་དུས་ཁོ་བུ་ལོན་སོད་ཚར་བ་རེད། དེ་སྲོག་གི་ཕུང་པོ་འདི་ཐེངས་གཅིག་འཕྲོག་ཚར་བའི་གི་སྲོག་ལན་དེ་ཕར་འཇལ་གི་སྲོག་ལན་500་ཐམ་པ་ལ་རང་སྲོག་རང་གིས་འཇལ་བ་མ་བྱས་ན། ཐེངས་མ་500་ཐམ་པ་ལ་མ་འཇལ་བར་དུ་ལ་སྲོག་གཅིག་འཕྲོག་པའི་གི་སྲོག་ལན་དེ་སོད་ཐབས་རྩ་ནས་མེད་ཟེར་ནས་དེ་རྫོགས་པའི་སངས་རྒྱས་ཀྱི་མདོ་རྒྱུད་ཐམས་ཅད་ཀྱི་དགོངས་པ་རེད། འོ་དེ་འདི་ལན་འཇལ་བ་དཀའ་བའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་ཡང་དེ་སྲོག་གཅོད་པའི་སྡིག་པ་དེ་སྡིག་པ་ཀུན་གྱི་ཆེ་ཤོས་ཡིན་པ། འབྲས་བུ་དམྱལ་བ་སྐྱེད་བྱེད་ཀྱི་རྒྱུ་ཡིན་པའི་རྒྱུ་མཚན་གྱིས་རྣམ་སྨིན་འདི་ཅི་ཆེ་བའི་རྒྱུ་མཚན་ལ་བརྟེན་པའི་གི་སྡིག་པ་ནང་གི་ཆེ་ཤོས་ཡིན་པ། རིན་ཐང་ནང་གི་ཆེ་ཤོས་ཡིན་པའི་རྒྱུ་མཚན་གྱིས་སྲོག་འཕྲོག་པའི་སྡིག་པ་ཆེ་བ་ཡིན་པ། འོ་ད་རྒྱུ་མཚན་དེ་འདྲའི་གསུམ་སྒོ་ནས་དེ་ཤེས་དགོས་རྒྱུ་ཅིག་དེ་རེད། དེའི་ནང་ནས་ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་པ་དེ་ད་སྲོག་གཅོད་ཀྱི་སྡིག་པ་ལ་མི་འདྲ་བ་ཡོད་པའི་ནང་ནས་སྡུག་ཤོས་དེ་དེ་རེད་གསུངས་རེད། ཀུན་སློང་ཞེ་སྡང་གི་ཀུན་ནས་བསླངས་ཏེ་དགྲ་སྲོག་གཅོད་པ་ལྟ་བུ། འོ་དེ་ནི་འདི་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་ད་སྲོག་གཅོད་པ་ག་རེ་ཟེར་དུས་རི་དྭགས་ལྟ་བུ་ཤ་ཟ་འདོད་དང་པགས་པ་གྱོན་འདོད་ཀྱིས་ནི་གསོད་པ་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་ཟེར་ནས། འོ་ད་དེ་རེད། ད་ང་རང་ཚོ་དེ་རིང་ཁ་སང་ཤ་ཟ་ཁྲག་འཐུང་ཟེར་དུས་དོན་དག་འདིར་ཐུག་རེད། འདོད་ཆགས་ཀྱི་ཀུན་ནས་བསླངས་པའི་གི། འདོད་ཆགས་ཤ་ཟ་འདོད་དང་འདོད་ཆགས་ཁྲག་འཐུང་འདོད་འདོད་ཆགས་པགས་པ་གྱོན་འདོད། འོ་འདོད་ཆགས་རྭ་ཅོ་དང་མཆེ་བ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ད་རྒྱུ་མཚན་དེ་བྱས་ནས་དེ་དགོས་སྣང་ཤར་བའི་གི་འདོད་ཆགས་ཀྱིས་བྱས། འདུན་པའི་འདོད་ཆགས་ཀྱིས་བྱས། དེའི་འདོད་ཆགས་དེ་གི་ཀུན་ནས་བསླངས་འདུག་གི་འདོད་ཆགས་ཁོ་ལ་ཡིད་ཆེས་ཀྱིས་བྱས་ནས་དེའི་སྡིག་པའི་རྣམ་སྨིན་གྱི་དྲན་པའི་གི་གོ་སྐབས་ཙམ་ཡང་མ་སྤྲད་ནས། དེ་ནས་འདོད་ཆགས་ཁོ་གི་རྗེས་འཇུག་བྱས། འདོད་ཆགས་ཁོ་གི་མགོ་སྐོར་དང་དེ་གི་ཁྲིད་ནས་དེ་ནས་ཕ་རོལ་པོ་གི་ད་སྲོག་བཅད་རྒྱག་གི་ཡོད་རེད་བ། ག་ཚོད་བསད་རྒྱག་གི་ཡོད་རེད། ལོ་རེ་རེ་དང་ཉི་མ་རེ་རེ་ལ་ཡང་ང་རང་ཚོ་ཤ་ཟ་འདོད་ཀྱི་འདོད་ཆགས། ཁྲག་འཐུང་འདོད་ཀྱི་འདོད་ཆགས། པགས་པ། འདོད་ཆགས་དེ་ལ་བརྟེན་ནས་དེ་ནི་བྱེད་དགོས་པ་ཡིན་དུས། ད་དེ་འདོད་ཆགས་ཀྱི་ཀུན་ནས་བསླངས་པའི་སྒོ་ནས་དེ་ནི་སྲོག་གཅོད་པ་ཟེར་ཏེ་དེ་ཚོ་ཐམས་ཅད་རེད་གསུངས་རེད། འདོད་ཆགས་སྒོ་ནས་སྲོག་གཅོད་པ་དང་། ཡང་དགེ་སྡིག་རྒྱུ་འབྲས་མི་ཤེས་པའམ་མུ་སྟེགས་པ་ལྟ་བུའི་གིས་དེ་ནི་དགེ་བ་བླངས་ནས་སྲོག་གཅོད་པ་ཟེར་ནས་ད་ད་ལྟ་གོང་ནས་ཞུས་ཚར་སོང་བ་ལྟར་གྱི། ཕྱི་རོལ་མུ་སྟེགས་པའི་གི་ད་ལྟ་ཆོས་ལུགས་ཐམས་ཅད་ཀྱི་རེ་བ་ལྷ་དགའ་བ་བྱེད་པ་ལྷ་མགུ་བ་བྱེད་པའི་ཆེད་དུ་དགེ་རྩ་བཟོ་གི་ཡོད་ཟེར་ནས་ད་ག་ཚོད་བསད་རྒྱག་དགོས་རེད། དེ་ནི་ལྷ་དགེ་གི་དུས་ཆེན་གྱི་དེ་རིང་ཐོ་རེ་ཟེར་དུས་སྐོར་ལ་སྟོང་ཕྲག་ཁྲི་ཕྲག་དེ་འདྲའི་སྐད་བཅད། དེ་ལྷ་ལ་མཆོད་དགོས་ན་སྡིག་པ་མེད་པའི་སྟེང་དུ་དགེ་བ་འགྲོ་གི་རེད་ཟེར་ནས། དེ་སྡིག་པ་ཡོད་པ་ལ་ཡོད་པ་ལྟར་དུ་མ་ཤེས་པ་རེད་མ་གཏོགས་པའི་མེད་པ་མ་རེད་བ། དེ་དགེ་བ་ག་རེ་ཡིན་ཧ་མ་གོ། སྡིག་པ་གང་ཡང་ངོ་མ་ཤེས་སོང་ཅིག་དགེ་སྡིག་རྩ་ནས་མི་ཤེས་པ་དེ། དེ་ལ་ག་རེ་ཟེར་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ནང་ནས་གཏི་མུག་མ་རིག་པ་ཟེར་བ་དེ་རེད། སྡིག་པ་སྡིག་པ་ཡིན་པ་མ་རིག་པ། མ་ཤེས་པ། དགེ་བ་དགེ་བ་ཡིན་པ་མ་རིག་པས་ན་མ་རིག་པ་ཟེར་ཏེ་གཏི་མུག་མ་རིག་པ་དེ་རེད། དེའི་སྟོབས་ཀྱི་སྒོ་ནས་དེ་ནི་སྲོག་བཅད། སྡིག་པ་མིན་པ་ལ། མེད་པ་ལ་དགེ་བ་ཡོད་སྣང་ཤར། དེ་ནི་མ་རིག་པའི་སྟོབས་ཀྱི་སྒོ་ནས་སྲོག་གཅོད་མང་པོ་བྱེད། དབུགས་ལེན་མང་པོ་བྱེད། དེ་གི་མཆོད་པ་ཡིན་ཟེར་ཁ་བྱེད། ཟ་རྒྱུ་ནི་སོ་སོས་སུ་ཟ། གྱོན་རྒྱུ་ནི་སོ་སོས་གྱོན་འགྲོ་རྒྱག་གི་རེད་བ། ད་ཅི་ལྷ་ལ་མཆོད་ཡིན་མདོག་མདོག་བྱེད་ཅིག་ཅིག་བ་རེ་བ་རེ་འདྲ་འདོན་ཡ་ཅིག་འདུག་མེ་ཏོག་འདྲ་ཅིག་དུམ་བུ་བཏོག་ཁ་བྱེད། ད་ག་ཚོད་བསད་རྒྱག་གི་འདུག་དེ་དེ་ཚོ་ལྟ་བུ་རེད་གསུངས་རེད། དགེ་མི་དགེ་བ་བླངས་པ་ལྟ་བུ་དེ་ཚོ་ཐམས་ཅད་གཏི་མུག་མ་རིག་པའི་རྒྱུ་མཚན་གྱི་ཀུན་སློང་ལ་བརྟེན་ནས་དེ་ནི་སྲོག་བཅད་དགོས་རྒྱུ་འོ་དེ་འདྲ་རེད། དེ་རྣམ་པ་གསུམ་ཡོད་རེད་གསུངས། སྲོག་གཅོད་དེ་ལ། གཏི་མུག་གི་སྒོ་ནས་སྲོག་གཅོད་པ་ཡིན་གསུངས་རེད། དེ་ལས་ཀྱང་ནི་དེ་ནི་ཕ་གསོད་པ་དང་མ་གསོད་པ་ད་མཚམས་མེད་པའི་གི་འདི་སྡིག་པ་རེད། དེ་འདོད་ཆགས་ཀྱི་ཀུན་ནས་བསླངས་པའི་སྲོག་གཅོད་དུ་གཅིག་གཏི་མུག་གི་ཀུན་ནས་བསླངས་པའི་སྲོག་གཅོད་དུ་གཉིས། ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་གསུམ་གྱི་སྡིག་པ་གསུམ་གྱི་ནང་ནས་ད་ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་དེ་སྲོག་གཅོད་སྡིག་པ་ཆེ་ཤོས་འདྲ་པོ་གཅིག་དེ་རེད། ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་དེ་ལ་ཡང་ད་མཚམས་མེད་པའི་གི་ལས་དུ་འགྱུར་འགྲོ་གི་གི་སྲོག་གཅོད་པ་རྣམ་པ་གསུམ་ཡོད་རེད། གཏི་མུག་སྒོ་ནས་དེ་ལ་ཡང་དཔེར་ན། རང་གི་ཕ་གསོད་པ་དང་གཅིག་རང་གི་མ་གསོད་པ་དང་གཉིས། དགྲ་བཅོམ་པ་གསོད་པ་དང་རྣམ་པ་གསུམ། འོ་ད་དེ་རྣམ་པ་གསུམ་པོ་དེ་བྱས་པ་ཡིན་ན་དེ་ནི་མཚམས་མེད་པ་གི་ནང་ཆགས་འགྲོ་གི་རེད་ཟེར། མི་དགེ་བཅུ་གི་ནང་ནས་ནང་སྡིག་པ་ནང་གི་ཆེ་ཤོས་ཀྱི་མཚམས་མེད་ལྔ་གི་ནང་དེ་མཚམས་མེད་ཀྱི་ལས་རྣམ་པ་གསུམ་ཆགས་འགྲོ་གི་འོ་དེ་རེད། དེ་མཚམས་མེད་གསུམ་པ་དགྲ་བཅོམ་པ་གསོད་པ་ཟེར་བ་དེ་ལ་ད་རྩོད་པ་འདྲ་བོ་ཏོག་ཙམ་ཡོད་རེད། འདི་ལའང་འདི་དགྲ་བཅོམ་པ་གསོད་པ་སོགས་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་འདུལ་བ་དང་ཉན་ཐོས་ཀྱི་མདོ་སྡེ་དག་ལས་མ་གསུངས་དགོས་རྒྱུ་ཅིག་གི་སྐད་ཆ་རེད། དགྲ་བཅོམ་པ་གསོད་པ་སོགས་འདི་དགྲ་བཅོམ་པ་མང་ཆེ་བ་དེ་ཁམས་གསུམ་འཁོར་བའི་སྡུག་བསྔལ་སྤངས་ཚར་རེད། མང་ཆེ་བ་དེ་དགྲ་བཅོམ་དེ་ལ་ཡང་རྒྱུན་ཆད་རྒྱུན་མེད་གཉིས་ཡོད་རེད། རྒྱུན་ཆད་ཤེས་དང་མངོན་ཤེས་ཡོད་མཁན་དེ་སོགས་ཐམས་ཅད་དགྲ་གིས་བསད་ཐུབ་ཀྱི་མ་རེད་གོ། རྣམ་སྨིན་གྱི་འབྲས་བུ་ཡང་སྤངས་ཚར་རེད། སྲོག་གཅོད་ཀྱི་སྡིག་པ་ཐམས་ཅད་སྤངས་ནས་ཁོ་ཁམས་གསུམ་འཁོར་བ་ལས་ཐར་ཚར་བ་ཡིན་དུས་གསོད་ཐུབ་ཀྱི་མ་རེད། དགྲ་བཅོམ་རྒྱུན་ཆད་རྫུ་འཕྲུལ་ལ་མངའ་བརྙེས་སོང་གི་དེ་སོགས་ཐམས་ཅད། དེ་ཁ་ཤས་ཐམས་ཅད་ནི་ཡང་བསད་ཐུབ་ཀྱི་ཡོད་རེད། དེ་དགྲ་བཅོམ་རྒྱུན་མེད་ལྟ་བུ་དང་དཔེར་ན་མོའུ་འགལ་གྱི་བུ་དེ་སོགས་ཐམས་ཅད་ཡང་། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁོར་ཐམས་ཅད་དགྲ་བཅོམ་པ་བསམ་གྱིས་མི་ཁྱབ་པ་རེད། མཆོག་ཏུ་གྱུར་པ་དང་མཆོག་ཟུང་རྣམ་པ་གཉིས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རེད། མོའུ་འགལ་གྱི་བུ་དེ་ནི་མེ་གིས་བརྡུངས་ནས་བསད་སོང་རྒྱུ་རེད་བ། རྗེས་མ་དེ་ཁོང་རའི་སྐུ་སྲོག་བཀྲོངས་སོང་རྒྱུ་རེད། འོ་དེ་ལྟ་བུ་ཕྱིན་ཅི་འདི་དགྲ་བཅོམ་རྒྱུན་མེད་དེ་སོགས་ཐམས་ཅད་ཡང་བསད་ཐུབ་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་ཚོད་དགྲ་བཅོམ་པ་བསད་བཞག་ན་དེ་དེ་བས་མཚམས་མེད་པ་ལྔ་གི་ལས་འཇུག་གི་རེད་གསུངས་ཏེ། དེ་ཉན་ཐོས་ཀྱི་མདོ་སྡེ་དག་ལས་གསུངས་པ་རེད། ཐེག་ཆེན་གྱི་མདོ་རྒྱུད་དག་ལས་གསུངས་དོན་དུ་འཕགས་པ་སློབ་པ་གསོད་པ་གསུངས་དེ་འདི་གསུངས་ཡོད་རེད། འཕགས་པ་སློབ་པའི་གི་ནང་ལོགས་ལ་དགྲ་བཅོམ་པ་ཡང་ཚང་བསྡད་ཡོད་རེད་ལ། དེ་ནི་རང་རྒྱལ་དགྲ་བཅོམ་པ་ཡང་ཚང་བསྡད་ཡོད་རེད། དེ་ནང་བཞིན་གཅིག་གི་ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཚང་མ་གོ་འདུག་གི་ཡོད་རེད་བ། དེ་ཉན་ཐོས་ཁོ་རང་གི་ནང་ལས་འཕགས་པ་སློབ་པ་གསོད་པ་དང་ས་བཅུ་གི་བྱང་ཆུབ་སེམས་དཔའ་གསོད་པ་ཟེར་དེ་བྱུང་གི་ཡོད་མ་རེད། གང་ཡིན་ཟེར་ན་ཉན་ཐོས་ཁོ་རང་ཚོ་གིས་སངས་རྒྱས་རང་རྒྱུད་པ་ལྟ་འདུག་གི་རེད། ས་བཅུ་མེད་པ་ལྟ་འདུག་གི་རེད། ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་རྩ་ནས་ཁས་ལེན་གི་ཡོད་མ་རེད། བསད་བྱ་ཁོ་ཁས་མི་ལེན་ཡོང་དུས་དེ་ནི་མཚམས་མེད་ཀྱི་གྲལ་དུ་ཡར་བགྲང་ཐབས་རྩ་ནས་མེད་པ་རེད། འོ་རྒྱུ་མཚན་དེ་ཤེས་ནས་མ་བགྲངས་པ་གཅིག་དེ་རེད། ཐེག་ཆེན་གྱི་མདོ་སྡེ་དག་ལ་འཕགས་པ་སྤྱོད་པ་དེ་ལ་དགྲ་བཅོམ་པ་གཅིག་པོ་གཅིག་མ་རེད། ཉན་རང་གཉིས་ཀྱི་དགྲ་བཅོམ་པ་གཅིག་པོ་མ་རེད། ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་དེ་འདྲའི་གསོད་བྱ་གསུངས་པ་རེད། ཡིན་ན་ཡང་ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་གཞན་དགྲ་གཞན་གྱིས་བསད་ཐུབ་ཀྱི་རེད་དང་མ་རེད་ཟེར་ན་ཐུབ་དང་མི་ཐུབ་ཡང་གཉིས་སུ་ཤེས་དགོས་ཀྱི་རེད། དཔེར་ན་ཐེག་ཆེན་མཐོང་ལམ་ཡན་ཆོད་ཐོབ་བསྡད་མཁན་གྱི་འཕགས་པ་ཁོ་རང་རྟེན་དབང་པོ་རྣོན་པོ་རེད་གསུང་གི་ཅིག་ཟག་པ་གསུམ་ཡོངས་སུ་སྤངས་ཚར་མཁན་ཅིག་ཡོད་རེད། ཟག་གསུམ་ཟག་པ་དེ་ལ་མེད་ཟེར་དུས་གང་ལ་དེ་ནི་ཉོན་མོངས་པའི་གི་ཟག་པ་དང་གཅིག་བྱས། ཉོན་མོངས་པའི་ཟག་པ་མ་ཟད་ན་ད་ཐར་པ་ཡང་ཐོབ་ཐུབ། འཁོར་བ་ལས་ཕྱིར་ཤེས་ཏེ་འདོན་ཐུབ་ཀྱི་མ་རེད་བ། འོ་དེ་རེད། ཁྱེད་ཀྱི་ཁམས་ཀྱི་ཟག་པ་ཟེར་མཁན་དེ་གཉིས་རེད། དེ་ནང་གི་སྐྱེ་བའི་གི་ཟག་པ། སྐྱེ་བ་དང་འཆི་བ་གཉིས་ཧ་ལམ་གཅིག་པ་རེད། སྐྱེ་འཆི་ལ་རང་དབང་ཐོབ་མི་ཐོབ་ཀྱི་སྐད་ཆ་རེད། སྐྱེ་བའི་གི་ཟག་པ་དང་དེའི་ཟག་པ་གསུམ་ཀ་ཟད་ཚར་རྒྱུ་གཅིག་གི་ཐེག་ཆེན་འཕགས་པ་དང་། ས་བཅུ་གིས་བསྡུས་དགོས་པ་དེ་སོགས་ཐམས་ཅད་གཞན་གྱིས་བསད་དགོས་སོང་ན་བསད་ཐུབ་ཀྱི་མ་རེད། ཁོ་རྣམ་སྨིན་སྲོག་ལན་ནི་ཁོང་རྣམ་པ་དང་འཇལ་གྱི་མ་རེད། སྲོག་ལན་ཚང་མ་བྱུང་ཚར་རྒྱུ་གི་ས་ཐོབ་ཚར་བའི་འཕགས་པ་རེད་བ། འོ་རྫུ་འཕྲུལ་དང་མངོན་ཤེས་ལ་ཡ་མངའ་དབང་འབྱོར་ཚར་དུས་གང་ལ། གཞན་གྱིས་བསད་དགོས་བསམ་ན་ཡང་བསད་ཐུབ་ཀྱི་མ་རེད། ཁོ་བཤད་ཀྱི་ཉན་ལ་རང་དབང་ཐོབ་ཚར་སོང་རྒྱུ་ལྟ་བུ་རེད། ད་དེ་ལ་འདྲ་མང་པོ་བཤད་རྒྱུ་ཡོད་རེད་དེ། ད་བཤད་ཚོད་ཅི་ཡོད་ས་མ་རེད། དཔེར་ན་སོག་པོ་སྟག་ཧྲིག་ཟེར་ནས། སོག་པོ་སྟག་ཧྲིག་ཟེར་ནས་སྟག་ཁྲིད་ལྡེམ་གྱི་ཡོད་རེད་བ། ད་དེ་ལོ་རྒྱུས་ཞིབ་ཏུ་བཤད་ན་ནི་གཞི་ཆགས་ས་འདྲ་ཅིག་རེད། སྨན་གླིང་ཚང་གི་གཏེར་བདག་གླིང་པ་ད་བཀྲོངས་གི་ཡིན་བསད་གི་ཡིན་ཟེར་ནས་དེ་ནས་བཟུང་ནས་ཁྲིད་འགྲོ་རེད། ད་སོག་པོ་ཡུལ་ལ་མར་མ་ཁྲིད་གོང་ནས་ལྷ་ས་རང་ལ་བསད་རྒྱག་གི་ཡིན་ཟེར་དང་པོ་དེ་འདྲའི་སྐད་ཆ་བཤད་པ། རྗེས་པ་ནས་མར་ཁྲིད་འགྲོ་ནས་དེ་ནས་ཁོས་ལྟད་མོ་ལྟ་གི་ཡིན་ཟེར་ལབ་དུས། དེ་སྨན་གླིང་གཏེར་བདག་གླིང་པ་ཁོང་གིས་ད་འདི་ང་མར་མ་ཁྲིད་གོང་ཇོ་བོའི་སྐུ་མདུན་ནས་སྨོན་ལམ་ཐབས་ཀྱིས་གཏད་བཅུག་དུས་དེ་ཁྱེད་རང་ག་རེ་བྱེད་ན་བྱེད་ཟེར་ནས། དེ་རེ་བ་བརྒྱབ་འོང་དུས་དེ་སོག་པོ་སྟག་ཧྲིག་འོ་ད་ཁོ་སྨོན་ལམ་ཚར་གཅིག་ཏུ་འདོན་བཅུག་གི་འགྲིག་གི་འདུག་ཟེར། དེ་བཟང་སྤྱོད་སྨོན་ལམ་ནང་མར་འདོན་དུས་གང་ལ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ས་དེ་ན་སླེབས་ཚར་དུས་གང་ལ་ཇོ་བོའི་སྐུ་མདུན་དུ་དེ་སྨན་གླིང་གཏེར་བདག་གླིང་པ་གཤེགས་ཚར་རེད། ཁོ་སོག་པོ་སྟག་ཧྲིག་གིས་བསད་དགོས་བསམ་ཡོད་རེད་དེ་བསད་ཐུབ་ཡོད་མ་རེད། ཁོ་ར་བསད་མི་དགོས་པ་ཁོང་རང་གི་བཤད་ཀྱི་ཉན་ལ་རང་དབང་ཐོབ་ཚར་བའི་གི་འཕགས་ས་ཐོབ་ཚར་དུས་དེ་ནི་དགྲ་གི་དགྲ་སྲུང་བྱེད་ས་གི་ལག་ལ་འགྲོ་གི་མ་རེད། རང་བཤད་ཀྱི་ལ་རང་དབང་ཐོབ་ཚར། སྐྱེ་བ་ག་ན་ལེན་དགོས་བསམ་ན་ཡང་དེ་ན་ལ་ཁོང་རང་རང་དབང་གི་སྐྱེ་བ་ལེན་ག་ཆོག་གི་རེད། འཕགས་པ་ཐམས་ཅད་འཆི་བ་ག་དུས་འཆི། སྐུ་ཚེ་ག་དུས་འཕོ། ལུས་རྟེན་ག་ནས་གནས། གནས་རིས་ག་ན་འཕོ་དགོས་བསམ་ན་ཁོང་རང་ནི་རང་དབང་ཐོབ་ཚར་བ་ཡིན་དུས་བཤད་ཀྱི་ཉིད་སྐོར་ལ་རང་དབང་ཐོབ་ཚར་གི་དེ། དེ་ནས་གཞན་གྱིས་བཀྲོངས་ཐུབ་གི་མ་རེད། བསད་ཐུབ་གི་མ་རེད། དེ་ལྟ་བུ་དེ་དེ་ནས་ས་གཉིས་པ་གསུམ་པ་བཞི་པ་ཡན་ཆོད་ད་དེ་འདྲའི་ཐོབ་ཚར་དུས་འདུག་དེ་ཟག་གསུམ་ཟག་པ་སྤངས་ཚར་བ་100%་རེད། བཤད་ཀྱི་ཉིད་ལ་རང་དབང་ཐོབ་ཚར་གི་འཕགས་པ་རྐྱང་རྐྱང་ཡིན་དུས་འཕགས་པ་གོང་མ་ཐམས་ཅད་ནི་བསད་ཐུབ་གི་མ་རེད། དེ་འཕགས་པ་སློབ་པ་ཡིན་པ་ཡིན་རྐྱེན་གྱིས་མཐོང་ལམ་གྱི་རྟོགས་པ་ཙམ་གྱིས་ས་གཉིས་པའི་རྟོགས་པ་ཙམ་ད་རུང་ལ་བཤད་ཀྱི་ལ་རང་དབང་མ་ཐོབ་མཁན་ལྟ་བུ་དེ་འདྲའི་གི་རྟེན་དབང་པོ་རྟུལ་པོ་ཐམས་ཅད་ནི་ད་རུང་བསད་ཐུབ་གི་རེད། དེ་ཡིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་ཡང་མཚམས་མེད་པ་གསུམ་པ་གི་ནང་ལ་བགྲང་མི་བགྲང་ཟེར་ནས། འོ་ད་དེ་ལ་དོགས་པ་བྱེད་རྒྱུ་ཡོད་རེད། ད་དོགས་པ་རེ་བྱས་ནས་མོ་ནང་ཚོད་དེ་བཤད་བསྡད་ན་བཤད་རྒྱུ་དེ་འདྲའི་ཅན་གྱི་ཡོད་རེད། འཕགས་པ་དགྲ་བཅོམ་པ་གསོད་པ་གསུངས་རེད། དེ་སངས་རྒྱས་གསོད་པ་ཟེར་ནས་ཡག་རྒྱུ་ཡོད་མ་རེད། སངས་རྒྱས་གསོད་འདོད་ཀྱི་ཀུན་ནས་བསླངས་པ། ད་སངས་རྒྱས་ཡིན་ནས་བཟུང་སྟེ་བཤད་ཀྱི་ལ་རང་དབང་ཐོབ་ཚར་བའི་ཁྱབ་རེད། དགྲ་གཅིག་གིས་སྲོག་བཅད་དགོས་བསམ་ན་སྲོག་བཅད་རྒྱུ་རྩ་ནས་ཡོད་མ་རེད།